ནང་ཆེན་རྫོང་དུ་གེ་སར་གྱི་རིག་དངོས་གང་མང་ཞིག་ཡོད་ལ། རིག་དངོས་དེ་དག་དང་འབྲེལ་བའི་དངོས་ཡོད་ལོ་རྒྱུས་དང་རྟོག་བཟོས་ཀྱི་གཏམ་རྒྱུད་ཀྱང་དུ་མ་ཞིག་ཡོད། ཡོངས་གྲགས་སུ། སྐྱིད་ཉི་སུ་ཡུལ་ཚོ་ཡི་རྟ་རྣ་དགོན་པ་ནི་གེ་སར་རྒྱལ་པོའི་གདན་ས་དང་དཔའ་རྟུལ་37་འབུམ་བཞུགས་ས་ཡིན། དེ་བཞིན་དུ་ཉང་ལ་ཡུལ་ཚོ་ནི་གེ་སར་རྒྱལ་པོའི་མ་ཡུམ་འགོག་བཟའ་ལྷ་མོའི་ཕ་ས་ཡིན་པར་གྲགས། འོ་ན་སྦས་ཡུལ་ནང་ཆེན་དུ་གེ་སར་གྱི་མ་ཡུམ་འགོག་བཟའ་ལྷ་མོ་དང་འབྲེལ་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་ནང་ཆེན་རྫོང་ནས་ཕེབས་པའི་གེ་སར་རིག་གནས་པ་གོང་པ་རྣམ་གྲོལ་ལགས་ཀྱིས་སྦས་ཡུལ་ནང་ཆེན་གྱི་མུ་འབྲེལ་འཆད་ཁྲིད་ལས་འགོག་བཟའ་ལྷ་མོ་ཡི་གཏམ་རྒྱུད་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། དེ་ནས་ད་རེས་སྦས་ཡུལ་ནང་ཆེན་ལ་དེ་ནས་སྦས་པའི་ཡོན་ཏན་དེ་ནས་དུ་མ་ཡོད་པ་ལས། དེའི་ནང་ནས་དེ་ནས་གླིང་གི་གེ་སར་རྒྱལ་པོ་གི་མ་ཡུམ་མ་འགོག་བཟའ་གི་དེ་ནས་ཕ་ཡུལ་དེ་ལ་དེ་ནས་ང་གི་རྩ་ཤེས། དེ་ནས་མ་འགོག་བཟའ་གི་ཕ་ཡུལ་ཡིན་ཅེས་དེའི་རྒྱབ་ལྗོངས་ལ་གནའ་སྔ་མོ་ནས་བཟུང་སྟེ། དཔེར་ན། ད་ཡུལ་ལ་གཡང་ཆགས་འགོག་གི་སྡོང་པོ་འདུག་ཟེར། གནས་ལ་ཟིན་ཆགས་འགོག་གི་ཟངས་རི་མཁར། བྲག་དམར་ཙི་ཏི་དབྱིབས་ཅན་ཨོ་རྒྱན་ཡུལ། འགོག་ཡུལ་མཚར་གི་ཕོ་བྲང་བདུད་རྩི། ལན་ཚྭ་བདུད་རྩི་འཆར། དེ་ནས་ངོ་མཚར་80་ཚང་བ་ཉམས་དགའ་ལྗོངས་ཟེར། ད་དེ་འདྲ་ཅིག་གི་དེ་ནས་བསམ་ཡས་ནང་ལ་འོས་ལི་རེད། དེ་ནས་ཡུལ་དེ་ལ་ཆ་རྫོགས་ལ་རེད། ད་མ་ཡུམ་འགོག་བཟའ་གི་ལྷ་མོ་གི་ཡུལ་དེ་ལ། གཞུང་དེ་ལ་འགོག་གཞུང་། འོ་ཐང་དེ་ལ་འོ་འགོག་མོ་གི་མཚེར་ཆེན་མ། འགོག་མོའི་ཐབ་རྡོ། འོ་དེ་ནས་དེའི་ཕ་ལོ་དེ་ན་ད་འགོག་སྡེ་བརྒྱད་མ་ཆགས་ཤོར། ཡང་འགོག་ཆུ། འགོག་གཞུང་། འགོག་ཡར་ཁ་ཡར་ཐང་། འགོག་མར་ཐང་ཟེར་ནས་ས་ཡུལ་ལ་ད་གནའ་ནས་ད་ལྟ་བར་བརྒྱུད་སྡོད་པ་སྐབས་ད་དེ་འདྲ་ཅིག་གི་ལོ་རྒྱུས་ལྡན་ལ་རེད། དེ་ནས་དེ་མ་ཚད་རྐྱེན་གྱིས་ཡང་། དེ་ནས་འགོག་ཡུལ་དེ་ལ་ད་ཆི་འདྲ་ཅིག་ཚང་འོ་ལི་རེད་ཟེར་ན། མ་ཡུམ་འགོག་བཟའ་དེ་ད་ད་རེས་ནས་སར་གེ་སར་སར་འཁྲུངས་དགོས། ད་མི་ཡུལ་ལ་མངགས་དེ་ལས། དེ་ནང་ནས་མི་ཡུལ་ལ་མངགས་འོང་དུས་དེ་ལ། དེ་ནས་གཙོ་བོ་ཟེར་འོང་དུས་རྒྱ་མཚོའི་ནང་གི་ནོར་བུ་དེ། འོ་རྒྱ་མཚོའི་རྩེ་ནས་ཟིལ་པས་བརྐོས། མགོ་བོ་ལྟག་ལ་མཇུག་མ་སྒྲོལ་རྫོགས་ལ་རེད། དེ་ནས་རྒྱ་མཚོའི་ནང་གི་ནོར་བུ་དེ་སུ་རེད། འགོག་མོ་རེད། དེ་ནས་མ་ཡུམ་འགོག་མོ་དེ་ད་སྡོམ་ནས་མདོ་ལ་འཁྲུངས་འོང་དུས་དེ་ལ། དེ་ནས་དེ་ཆི་རི་རག་ལ་འཁྲུངས་ལ་རེད། ཆི་རི་འདྲ་ར་རེད་ལ་རེད་ཟེར་ཤག་ན། རྒྱ་མཚོའི་རྩེ་ནས་ཟིལ་པས་བརྐོས་རྫོགས་རྒྱུ་དེ། དེ་ནས་གླིང་དང་ཁ་ཐག་ཉེ་ས། འགོག་གླིང་གཉིས་ཤིན་ཏུ་ཁ་ཐག་ཉེ་ལ། དེ་ཡིན་དུས་དེ་ལ་དེ་ནས་གླིང་པ་དེ་ལ་ཡང་ཁོ་ཚོ་གི་ཟབ་ཅོག་གི་སྟེང་ནས་ལ་ལ་ལ་གྲ་མ་ཆེ་འོ་ལ་མ་རེད། འགོག་གི་དེ་ནས་ཚེ་ཧོ་ཐམས་ཅད་བཤའ། འོ་འགོག་ལ་དེ་ནས་རྨོངས་རི་དྭགས་སོགས། ད་དུ་རུ་བའི་འཇོག་འདུར་བདེ་ལ་བདེ་འདྲི་ཆུ་ལ་ཆུ་འདྲི་བའི་ཆུ་ཅོག་གི་བའི་མདོག་ཤོར་དུས་ལ། དེ་ནས་ཨེ་རེད། འགོག་རེད། འགོག་རྒྱ་རེད། སུ་བས་ན་མ་བས་ན་དེ་ནས་སུག་པོ་རེད་ད་ལེ། དུ་རུ་རེད་འོང་དུས་དེ་ལ་ཁྱེད་ཁ་རུ་གཉེར་ལེན་འདྲ་ཞིག་བདེ་ཆུང་ཆུང་མ་རག་ལ་ད་དུ་རུ་འགྲོ་བའི་འདུག་དེ་ལ། དེ་ནས་འགོག་ར་ལོ་སྟོན་པ་རྒྱ་མཚན་དེ། འོ་རྒྱ་མཚོའི་རྩེ་ནས་ཟིལ་པས་བརྐོས་ཟེར། ད་རྒྱ་མཚོའི་རྩེ་རྫོགས་རྒྱུ་དེ་ཆི་རེད། རྒྱ་མཚོའི་རྫོགས་རྒྱུ་དེ་འགོག་ར་ལོ་སྟོན་པ་རྒྱ་མཚན་ལ་རྫོགས་ལ་རེད། དེ་ལུང་བསྟན་དེ་འཕྲོར་བཞག་ན་འགོག་ར་ལོ་སྟོན་པ་རྒྱ་མཚན་གྱི་མིང་དེ་དེ་ན་ཐོགས་ལ། རྩེ་ནས་ཟིལ་པས་བརྐོས་རྫོགས་རེད། དེ་རྒྱ་མཚོའི་རྩེ་ནས་དེ་ནས་ད་དམག་རྒྱག་འོང་དུས་དེ་ནས་མ་ཡུམ་འགོག་བཟའ་དེ་འཕྲོག་སོང་ལ་རེད། ཟིལ་པ་ལོག་ལ་ཟིལ་པས་བརྐོས་རྫོགས་འདུག་རྒྱུ་དེ་འཕྲོག་སོང་ལ། དེ་ནས་མགོ་བོ་ལྟག་ལ་མཇུག་མ་སྒྲོལ་རྫོགས་རྒྱུ་དེ་ཆི་རུ་རེད་ཟེར་ན། ད་ཟིལ་པ་བླངས་ལྟག་ཡུམ་འབྲོག་སྒྲོལ་རྫོགས་རེད། ཟིལ་པ་ལོག་ལ་དེ་ནས་ཇག་རྒྱབ་འཕྲོག་སོང་རེད། མ་ཡུམ་འགོག་བཟའ་དེ། དེ་ནས་ད་མགོ་བོ་ལྟག་རྫོགས་ལྟག་ལོག་ལ་འཁྲུངས་ལ། ཡང་ལོ་70་80་ནང་རེད་ཚར་རེད། ད་སྦྲུལ་ལོ་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཨེ་ཡིན་སོང་ན། དེ་ནས་ད་དེའི་ལོ་ལ་འདས་སོང་ལས་ཆོས་ད་འདྲ་ད་དུ་རུ་རེད་ཡོད་ལ་རེད། དེ་ནས་མ་ཡུམ་འགོག་བཟའ་དེ་ཁྱད་ཆོས་ལ་དེ་ནས་ཁོ་གི་རྒྱན་ཆ་ལུགས་དེ་མི་འདྲ་རྒྱུ་དང་། ཡང་མ་ཡུམ་འགོག་བཟའ་གི་འབྲི་མོ་བཞོ་དབྱངས་རྫོགས་ནི། དེ་ནས་འབྲི་བཞོ་དབྱངས་དེ་ནས་ཁོ་ཚོ་ལ། ཨོ་ཨོ་འབྲི་མོ་ཨ་སེ་ཐེ་སེ་ལ་སེ་ཨོ་ཨོ། དེ་ནས་དེ་བཞོ་དབྱངས་དེ་འཐེན་འདུག་ནི། ད་དེ་འདྲ་དབྱངས་ཅན་ར་གི་དེ་ནས་ཁོང་རོ་བ་ལའང་ཁྱད་ཆོས་ཅན་དུ་རུ་ལ་དེ་ག་ལ་བཞོ་དབྱངས་རྫོགས་ནི་དུ་རུ་བའི་གླུ་ལེན་རྒྱུ་དང་། དེ་ནས་དེ་མ་ཚད་རྐྱེན་གྱིས་དེ་ནས་མ་ཡུམ་འགོག་བཟའ་དེ་ལ་འགོག་བཟའ་ལྷ་མོ་གི་དུང་ཆབ་དུང་སྐད་དེ་གའི་འོད་ལ། དེ་ནས་དེ་རུ་བའི་འོང་དུས་ད་ད་རེས་གླིང་གི་ཚེ་ཧོ་ཤ་ར་སྔོན་དུ་རུ་བའི་རྒྱག་འོང་དུས་དེ་ལ་དེ་ནས་ཉིན་ཚག་ཡང་ད་གླིང་པ་ཆོས་རྒྱལ་དེ་ཡང་ཤ་སོང་བ་རྒྱུག་ལས་མ་ཚད། དེ་ནས་དེའི་པག་ལ་ཤ་སྨད་མ་ཤོར་འོང་དུས་དེ་གའི་བསད་དེ་གའི་བས་འོང་དུས་དེ་ནས་ཀྱི་ཕོ་ཡི་མ་བསད་མོ་ཡི་བསད། འོ། མཚོན་ལེབ་ཆེན་གྱི་མ་བསད་བུ་ལུས་བསད་བཟོ་ནི་ད་ན་མོ་ཐམས་ཅད་ཀྱི་བུ་ལུ་རྒྱབ་ནི་བསད་བཏང་ནི་རེད་བཟོ་ནི་གླིང་པ་ཆོས་རྒྱལ་དེ། དེའི་གདུང་འབུམ་དེ་ཡང་ཨར་ཀ་དེ་ན་མགོ་སྡེ་བརྒྱ་མ་ཆག་ཤོག་ཨ་ལོ་དེ་ན་དེ་ནས་དེ་གླིང་པ་ཆོས་རྒྱལ་གྱི་གདུང་འབུམ་དངོས་པོ་ད་ར་མི་རབས་ནས་མི་རབས་བརྒྱུད་ས་ས་མིན་རྡོ་རྡོ་མིན་ཆུ་ཆུ་མིན་འོ་རྩ་གི་མ་ནོར་པ་ད་ར་དངོས་སུ་འོ་བསྡད་དོ། དེ་ནི་གླིང་པ་ཆོས་རྒྱལ་གྱི་ལོ་རྒྱུས་གཏམ་རྒྱུད་གཞུང་ཡིག་སོགས་གང་གི་ཆ་ནས་འོ་ལྷུ་མཐུག་པོ་དང་གཏིང་ཆགས་པོ་འགྲིག་པ་ད་དེ་འདྲ་ཅིག་ད་ར་ད་དངོས་པོ་དུ་རུ་ལེ་རེད། དེ་ནས་དེ་ལ་དུ་རུ་ཟེར་ཡོང་དུས་དེ་ནས་མགོ་གི་ཚ་མིག་དཀར་མོ་མགོ་གི་ཆུ་མིག་དཀར་མོ་དེ་གའི་བཟོ་ནི་དེ་ནས་འོག་གི་ད་ལ་ལ་ཁའི་བཟོ་རུ་མགོ་གི་ཚ་མཚོ་དཀར་མོ་བཟོ་ད། དེ་ལ་ལ་ལ་ཁ་བྲི་ཤ་ད་ད་མགོ་གི་ཚ་མཚོ་དཀར་མོ་བཟོ་རུ་དེ་ནི་ན་ལ་ལ་མཚོ་མི་ད་རུ་ཚ་མིག་དཀར་མོ་ཟེར་ལ་འདྲ་ཆགས་ཤ་ད་ཟི་མ་འདྲ་དུ་རུ་བཟོ་ཤ་ད་ཚ་མིག་དཀར་མོ་བཟོ་རུ་ཚ་དེ་དེ་རེད། ཚ་མཚོ་དཀར་མོ་བཟོ་དུས་ཁོ་ཞིང་དེ་ནང་ལ་ཚ་ཆུ་དུ་འདྲེན་ཡོང་སྐབས་ལ་དེ་ནི་ཆུ་མཚོ་རང་ཁྱི་སྡོད་ལ་དེ་ལ་དཀར་ཤོག་མིན་པ་ལ་ཆེན་དམར་ཤོག་ཚ་དེ་མིན་ཐམས་ཅད་ཆུ་ད་དམར་ཤོག་རེད་སྡོད་ལ་དེ་ནི་མགོ་གི་ཚ་དེ་དཀར་ཤོག་མ་གཏོགས་འོ་མ་རེད། དེ་ནས་དེ་ལ་མགོ་གི་ཚ་མཚོ་དཀར་མོ་ཟེར་ན་ཆོག་ལ་མགོ་གི་ཆུ་མིག་དཀར་མོ་བཟོ་རུ་དེ་ཕར་ནང་དུ་ན་ཨོ་ལ་མགོ་གཞུང་ལ་ཨོ་ལ། དེ་ནས་དུ་རུ་རེད་ཚར་རུ་དེ་ནས་མགོ་གླིང་པ་ཆོས་རྒྱལ་དུ་དེ་ན་སྒྲུང་ཚར་རུ་རྒྱ་ཚ་དེ་ད་ཤིན་ཏུ་ཁྲོས་བསྡད་ནི་དེ་ནས་ཚོར་སེང་ཡོང་ལ་དེ་ལ་སྐབས་དེ་ལ་སྟོན་བསྡད་ནི་དེ་ནས་དཔའ་ཐུལ་སུམ་ཅུ་གི་དེ་ནས་མྱ་ངན་ཞུས། ད་རྒྱ་ཚ་ལ། ད་རྒྱ་ཚ་ཁྱོད་གཙོ་བོ་ཟེར་པ་ར་གི་ད་མགོ་གླིང་པ་ཆོས་རྒྱལ་ལ་ད་མྱ་ངན་ཞུས་དུ་རུ་ཟེར་ཡོང་དུས་ད་དེ་ལ་ཆོས་སྐད་ར་སྒྲོག་གི་ད་ང་སྐད་ཆུ་རུག་ཆོས་སྐད་སྒྲོག་གི་ད་ཟེར་ཡོང་དུས་ཡ། ད་ན་གླིང་གི་དཔའ་ཐུལ་སུམ་ཅུ་དེ་ཆུ་ད་འཛོམས་བསྡད་ནི་དེ་ནས་ཁོང་ར་སྒྲོན་སི་ས་ཆ་དེ་ན། འོ་དེ་ཀྲུང་ཧྭ་དེ་ཨ་ལོ་དེ་ནི་རེད་ཡ། དེ་ན་དེ་ནས་ད་གླིང་གི་གསེར་མེ་30་བཟོ་ལ་གསེར་མེ་བཟོ་རུ་རྒྱུ་མཚན་ཆི་རེད། གསེར་གི་མ་ཎི་སྡོམ་འབུམ་དུ་རུ་བས་ནི་མི་རེ་རེ་གི་མ་ཎི་རེ་རེ་བརྐུས་དེ་ལ་སྲིད་དེ་ཡང་ཅང་སོགས་སྔ་ཚེ་ད་ཆོས་ར་བཞེངས་ནས་བཟུང་སྟེ་དད་པ་མོས་གུས་དག་སྣང་ཤིན་ཏུ་ཆེ་བའི་དབང་གིས་དེ་དེ་རྡོ་ར་བརྐུས་ན་དེ་ལ་སྲིད་སོགས་ཚང་ན་ཕན་པ་ལྷག་པར་དུ་ཆེ་བསམ་ནས་དེ་ནི་ད་སྙིང་ཁོང་རུས་པ་བཏང་ནས་ད་ཁོ་ཚོ་གི་དུ་རུ་ཟེར་ཤོག་ར་དེ་ནི་དཔའ་ཐུལ་ད་30་དེ་ཁེ་དེ་ནི་རྡོ་རེ་རེ་བརྐུས་དེ་ནི་དེ་ལ་སྲིད་སོགས་སྲིད་སྐྱབས། དུ་རུ་བས་དེ་ནི་དེ་ནི་རྒྱ་མཁར་རིགས་དེ་ན་བཞེངས་ལ་རེད། དེ་ལ་ལ་ལ་གི་རྒྱ་མཁར་ངའི་རོ་བ་གི་རྒྱ་མཁར་བཟོ་ལ་ལ་ལ་གི་སྡོམ་འབུམ་བཟོ་ལ་དུ་རུ་ཟེར་ཡོང་དུས་དེ་ལ་གླིང་གི་གསེར་མེ་30་བཟོ་ནི་དེ་ནི་ད་ར་དེ་ན་ཨོ་ལི་རེད། དེ་མ་ཚད་དེ་ར་ཚ་ས་ཡང་ཀྱག་བཤད་རྒྱུ་ཆི་རེད། དེ་རིང་མགོ་གླིང་གཉིས་འཕྲོག་སོང་ས་གི་དུར་ས་ཆེན་མོ་ཚོ་ཡང་དེ་ན་ཨོ་རེད། དུར་ས་དེ་ཆི་རེད། ད་དེ་ནི་ཞིང་བརྐུས་ནི་འདྲ། འོ་དོང་བུས་ནི་འདྲ། མི་རྟ་གི་རུས་པ་དང་ཁྲབ་མདའ་གྲི་མདུང་ད་དེ་ལ་སོགས་པ་དེ་ནི་མང་པོ་ཅིག་འབུལ་རྒྱུ་ཡོང་འདུག་དེ་ནས་དེ་ད་ལོ་གོ་ལོ་ལ་དུ་རུ་བའི་འདུག་རེད། དེ་ནས་ལ་ལ་ཁེ་ད་དེ་མགོ་གླིང་གཉིས་འཕྲོག་འོང་སྐབས་དེ་ལ་ད་མི་གཤམ་གྱི་གསོན་སྨན་ཏོག་ཤ་ལ་དེ་འདྲ་མ་གི་ཁྲ་མོ་འཁོར་གསུམ་རེད་བཟོ་ནི་བཤད་རོ། གང་ལྟར་ཡང་ད་ལྟ་ཡང་རྒྱལ་ཁབ་ཁེ་དེ་ལ་ད་གནའ་རབས་ཀྱི་དུར་ས་ཆེན་མོ་བཟོ་ནི་དེ་ན་ཡང་རྡོ་རིང་གི་གཙང་བོ་རེད། དེ་ནི་མགོ་ར་ལོ་སྟོན་པ་རྒྱལ་མཚན་དེ། འོ། ད་དེ་ན་ཆ་ནས་བཟུང་སྟེ། དེ་ནས་དེའི་ཁ་སྐོང་དེ་ལ་མགོ་བཟོ་དགོས་བྱས་དེ་ཆི་ལ་རེད། ད་ས་དེ་བཙན་བཙན་ས་བཟུང་ནང་དེ་ནི་དགའ་མོ་སྐྱེ་ངོ་མ་སྐྱེ་ཧོག་དེ་ནི་མེ་ཏོག་ཟེའུ་འབྲུ་ལྟ་བུ་ས་མཐའ་ཐམས་ཅད་ཆུ་ད་ད་མགོ་བཙན་ནི་འདྲ་འགག་བཙན་ནི་འདྲ་ད་ར་ར་18་འོ་ཚོ་འགག་འཕྲང་18། དཔེར་ན། རྒྱ་སྟག་རོང་འགག་ཉ་དོག་འགག་ཆུ་དོག་འགག་འོ་སྐད་འགག་རྨོ་འགག་གཟི་འགག་འོ་དེ་ལ་སོགས་པ་ཅན་གྱི་འགག་དེ་དེ་ལ། དེ་མ་ཚད་ཅན་གྱི་འགག་གི་ཕ་ཚོ་18་ཚོ། ད་ཕ་ཚོ་18་དེ་སྦྲང་ཇོ་ལུ་རུ་ཚོ་བ་རེ་རེ་ཅན། འགག་གི་ད་སྐེ་རོང་ཚོ་བ། ཉ་རོང་ཚོ་བ། འོ་གསེར་མདོག་ཚོ་བ། ཡར་ཐང་ཚོ་བ། མར་ཐང་ཚོ་བ། འོ་མགོ་སྡེ་བརྒྱ་མ་ཚོ་བ། ད་དེ་འདྲ་ཚོ་བ་ཐམས་ཅད་ད་ར་མ་ཉམས་པ་ཡོད་པ་དང་གཉིས། དེ་ནས་དེ་ལ་འགོག་ར་ལོ་སྟོན་པ་རྒྱལ་མཚན་བཟོ་ན་དེ་ནས་ད་ར་ད་མི་རྒྱུད་རྒྱུ་རྒྱུད་སོགས་གང་གི་ཆ་ནས་དེ་ནས་ད་ལྟ་ད་འཛམ་བུ་གླིང་ལ་ངོ་ཆོག་ལེ་གི་ད་དེ་ར་དེ་ཆེན་པོ་ཅིག་དཔུང་ཆེན་པོ་ཅིག་ཡོད་ལ། དེ་ག་ན་ཆགས་ད་ར་ཆགས་ས་ལ། དེ་ད་དེ་ནས་ཕར་སྤོས་སོང་རུ་དེ་ནས་ཁོང་འདྲ་ར་ཆགས་ཤག་ཤག་ན་ར་ལོ་སྟོན་པ་རྒྱལ་མཚན་དེ་དེ་ནས་ད་དེ་ལ་ར་རྒྱུད་སྟག་མོ་བུ་གུ་བཟོ་ཡོད་ལ། ར་རྒྱུད་སྟག་མོ་བུ་གུ། དེ་ནས་དེ་ལ་ར་བིན། ར་ཆུང་། ར་ནུ། ར་ལོ། ར་འདོད། ར་བུ། ཟེར་སོང་ནས་འདི་ད་ར་དེ་ལ་འདྲ་སོང་ནས་མི་ཡི་རུས་པོ་དགུ། དེ་ལ་འདྲ་སོང་ནས་དེ་ནས་ར་ཅན་གྱི་རུས་པ་ད་24། ཉ་ལ་དང་པི་ཛ་དང་ཤོ་ཀ་དྲུག་ལ་བརྗོད་ཡོང་དུས་དེ་ལ་ད་དུ་རོ་ལ་བདེན་དོན་གྱི་སྟེང་ནས། དེ་ནས་མི་ཅི་བརྗོད་ཡོང་ལ་དེ་སྦྲང་ཆུ་དང་། སྟོང་སྡེ་རྩ་གཉིས་ཁྲག་ཁྲག་ད་ད་ར་ད་ར་ཅན་གྱི་ཁྱབ་བརྡལ་ལ། དེའི་ནང་ནས་ད་ར་ད་ར་ལོ་ཉལ་འགྲོའི་ཚོགས་པ་ཚོ་ནི་ཚོགས་པ་ར་བསྐྱངས་དེ་ལ། ད་རྒྱོབ་ར་ལ་དེ་ལ། ར་ལོ་ཉལ་འགྲོའི་ཚོགས་པ་ཚོ། དེ་ནས་དེ་ཚོགས་པ་བསྐྱངས་ཁོ་ཚོ་ལོ་རེ་ད་དགའ་དགའ་རེ་རེ་ཟེར་ད་དུད་འགྲོ་ཟེར་ལ། ད་དེ་འདྲ་ཡིན་ན་ད་ད་ལྟ་བལྟས་ན་ད་ར་མྱིང་གསར་པ་བླ་ཆེན་ཁྱོན་ནས་བཏགས་མ་ཡོང་དོ། གནའ་ནས་ད་ལྟ་ཡོད་དོ་རེད། དེ་ནས་དེ་ར་རྒྱུད་ཚང་ར་རྒྱུད་ཚང་ཚོ་ཨེ་རེད། ཤོག་གསུམ་གི་ནང་ལ་ད་དཔོན་ཤོག་ཚོ་ལས་དཔོན་གི་ས་བཟུང་འདུག་ས། ད་དེ་ན་སྤོས་སོང་ན་དེ་ནས་ད་ད་དེ་ཨེ་ལ་རེད། དེ་ལ་དེ་ནས་ཁྱེད་ཚོ་ལ། ཨོ། ད་ར་རྒྱུད་ཡ་ཚོ་ལ་ར་ལོ་སྟོན་པ་རྒྱལ་མཚན་གི་རྒྱུད་པ། ར་རྒྱུད་ཡ་ཚོ་ལ། ཨོ། ར་ལོ་བ་ཚོ་ད། ད་དེ་ལ་ད་རུས་པ་དང་མ་ཉམས་པ་དངོས་སུ་ཡོད་པ་དེ་ལ་ཤོག་གསུམ་གི་གཞི་ཟེར་བ་རེད། ད་དཔོན་ཤོག་དང་ནས་ཤོག་དང་སྲི་ཤོག་ཚོ། ནས་ཤོག་ཚོ་གི་དེ་ནི་ད་འབྲུ་གི་གཙོ་བོ་ད་འདེབས་ས་གི་ཁོག་ཚང་དེ་འདྲ་རེད། ད་ད་སྲུང་ཤོག་ཚོ་གི་དེ་མགོ་ར་ལོ་ཚང་གི་ད་བཞུགས་གནས་དེ་སྲུང་ས་གི་ཤུལ་ད་དེ་རེད། ད་དེ་འདྲ་ཡིན་ན་ད་མགོ་ར་ལོ་ཚང་གི་རྒྱུད་པ་དེ་མི་རབས་42ད་ར་རེའུ་ཚོ་ད། ཨོ་དེ་ཁོང་རྣམས་ཚང་གི་ལོ་རྒྱུས་ནང་ལ་ད་ད་དེ་ལ་ཨོ་ཆབ་མདོ་གི་བཀའ་བསྟན་འགྱུར། ཨོ་ཨེ་རི་སྣར་ཐང་གི་བཀའ་བསྟན་འགྱུར། དེ་ལ་སོགས་པ་ཅན་གྱི་ད་ཆོས་ཚན་དང་གསེར་རིས་དངུལ་རིས་ཤོག་ནག་ལ་བྲིས་ཤག་ལས་ད་ཁོང་ཚང་ལ་རྒྱུད་པ་ཆེ་ལས། ད་ཨེ་རི་ཉ་ཉང་ཤ་ཨེ་རི་པོ་ཏ་ལ་ཞིབ་འཇུག་ཟེར་མཁན་དེ་ཟེར་ཡོང་དུས། ཁོ་ཚོ་ཧང་སངས་སོང་། ད་དེ་འདྲ་ད་རྒྱུ་ཅ་ལག་རྙིང་པ་ངོ་མ་རེད། ད་ད་དེ་འདྲ་ད་ཚོ་1300ཁ་འདྲ་རེད། སྣ་ཁ་1300ཁ་འདྲ་རེད། ད་འོ་འདོད་པ་དེ་གི་དེ་ནི་བདེན་དོན་མ་ཆོག་ན་དེ་ནི་སོག་གི་ཆོག་གོ་རེད། དེ་ནི་དུ་རུ་བའི་དུས་དེ་ནི་ད་ར་དཔོན་ཤོག་རྫོང་འདུག་རྒྱུ་དེ་ན་ད་ཆ་འོང་ས་ལ་ད་དེ་ན་མགོ་ར་རྒྱུད་ཚང་གི་འདྲ་ར་རྒྱུད་ཚང་ཟེར་ན་འདྲ་དེ་ནི། གང་གིས་མ་ཟེར་ན་འདྲ་ཡི་ག་ཟེར་ན་འདྲ་ད་ཆེན་པོ་ཅིག་ཆགས་འོ་རེད། དེ་ནས་དེ་ལ་ཁོང་ཚང་གི་ནང་བསྟན་ལ་ཆེ་ཡ་ཙམ་ཆེ་མགོ་ཙམ་ཞིག་བཤད་བཞག་ན་ད་དངོས་པོ་མ་འགོག་བཟའ་ལྷ་མོ་གི་ད་གཡང་དགའ་འབྲོང་ཕྲུག་མ་ཚོ་ཀླུ་ཡུལ་ནས་གདན་དྲངས་འོང་ནས་དེ་དགའ་དེ་ད་རྟ་ལ་ཕར་གཏུག་ཚར་རུས་ནས་བཟུང་སྟེ་དེ་ནས་འབྲོང་ཕྲུག་མ་དེ་འབྲོག་ཐམས་ཅད་ཆག་ཆག་ཆག་ཚོ་རྟ་རྒྱུག་འོང་རུ་འཁྱོག་འོང་ནས། དེ་ལྟ་བུ་གི་ད་ར་བཟོ་རྩལ་གི་སྟེང་ནས་མ་ཡོད་དེ་ལས་འདྲ། རིག་རྩལ་གི་སྟེང་ནས་ཨ་རེ་ཆུ་བོ་བཟོས་ད་ཧ་མི་གོ་ལས་ད་དེ་འདྲ། དེ་ཆིབས་ཡོབ་དེ་ལ་ཡང་གཞན་དང་བླ་ཆེན་མི་འདྲ་བ་གི་ད་ཆིབས་ཡོབ་ཡིན་རྒྱུ། དེ་གས་ལ་ལ་གི་བཟོ་རུས་འདི་ཆིབས་ཡོབ་འདི་གསེར་ནག་རེད་ཚོ། ལ་ལ་གི་བཟོ་རུས་གསེར་དམར་རེད་ཚོ། ད་ཡོབ་ལ་དེ་འདྲ་ཁྱད་མཚར་ཅན། དེ་གསེར་སྒ་དེ་ཡང་ལོ་རྒྱུས་རྒྱ་ཆེན་པོ་རྒྱུན་རིང་པོ་ཅིག་བདའ་དེ་ནི་ད་ར་མ་ཉམས་པ་དེ་ནས་ཁོང་རྣམས་ཚང་གི་ལག་ལ་ཡོད་ལེ་རེད། དེ་ནས་དེ་མ་ཚད་ཅན་གྱི་མགོ་གི་དེ་ནས་མགོ་ལྕགས་གི་དེ་ནས་ར་ལོ་སྟོན་པ་རྒྱལ་མཚན་ཚང་གི་དེ་ནས་གཡང་རྟེན། ཨོ། ཁྱོད་རང་འོད་ལ་རེ་མཛད་བཞག་ན་འཛམ་ནག་ར་འོད་ལ་འཛམ་ནག་དེ་ད་ད་སྣ་ལྔ་གི་ནང་ལ་ཕར་གཏུམ་ཤོར་དུས། ད་ཉི་མ་གཉིས་གསུམ་རེད་ཚར་རེད། དེ་ནས་སྣུམ་སྐུ་མར་སྐུ་གི་ས་ལ་ཙི་རི་རི་ཙར་འདུག་ན་ད་དུ་རུ་འོད་དོ་ར། དེ་ནས་དེ་ལ་ད་མགོ་ར་ལོ་ཚང་གི་དེ་ནས་ཡུལ་གྲུ་དེ་ཚང་མ་ཚོར་རོགས་འདུག་ན། དེ་ནས་སྐལ་བཟང་ཚེས་བཟང་ལ། དེ་ནས་ད་ཁྲུས་ཟེར་ན་ཁྲུས་གཏོང་ཟེར་ན་ད་ཡུལ་ལུང་ལ་ཙག་སྟོན་འགྲོ་ར། ད་དེ་སྐབས་སུ་ཁྲུས་ཐོབ་ན་དེ་ནས་ཡུལ་ལུང་དེ་ལ་དེ་ནས་ ད་དཔེར་ན་གཅིག་ནི་འབྲུ་ལ་སར་རྩ་སེ་སར་སོ་མི་ཡོང་རྒྱུ། གཉིས་ནི་རྒྱུ་ལ་རྒྱག་རྒྱུ། དེ་ནས་སོག་པོ་ཆག་རྒྱུ་དེ་འདྲ་ཅན་གྱི་དེ་ནས་གཏམ་སྲོལ་འོ་དེ་ད་དེ་ལ་དེ་ནས་འཛམ་ནག་གཏེར་མ་རྫོགས་རོ། འོ་ད་ང་སྐད་གི་གནམ་ནས་དེ་རེད་འོང་ལེ་དེ་ལ་གནམ་ལྕགས་རྫོགས་རོ། ད་དུ་རུ་རེད་སོང་ལེ་ར་འཛམ་ནག་དཔེ་ངོ་མཚར་ཅན་ད་དེ་འདྲ་ད་ར་ས་ཐོག་ཐོག་ལ་འོ་དཀར་པོ་ཅན་དང་། གཞན་ཡང་དེ་ནས་ཁོང་གི་ཕ་ཆོས་ནང་ནས་ཨེ་མཛད་དེ་ལས་དེ་ནས་ད་དཔེར་ན་མགོ་དེ་སྔ་ཚེ་ནས་ར་ལོ་སྟོན་པ་རྒྱལ་མཚན་དེ་ནི་བོད་བཙན་པོའི་སྐབས་སུ་ད་ར་ལས་སྐྱེས་དང་རུ་ལས་སྐྱེས་ཚོ་ད་དེ་ནས་སར་བརྗོད་དེ་ཁོང་གི་དཔོན་རྒྱུད་དེ་སོན་ས་རྒྱ་ཆེན་པོ་རྒྱུད་རིང་པོ་ཞིག་བཤད་རྒྱུ་འོ་རེད། འོ་ལི་རེད་དེ་ནི་ད་ད་སྐབས་འདྲེན་ས་ལ་ནི་ཨ་ན་ཐུག་ས་ལ་དེ་ནས་ར་རྒྱུད་ཚང་དེ་ནི་ད་མགོ་ར་ལོ་སྟོན་པ་རྒྱལ་མཚན་གྱི་ད་རྒྱུད་པ་ཡིན་རྒྱུ་དང་དེ་མ་ཚད་ཅན་གྱི་ཅ་ལག་ད་གཡང་དཀར་འབྲོང་ཆུང་མ་དེ་མ་ཚད་ཅན་གྱི་དེ་ནས་ད་དེ་དུས་ནས་འོ་ལི་མགོ་བཟའ་ལྷ་མོ་དང་ར་ལོ་སྟོན་པ་རྒྱལ་མཚན་གྱི་དེ་རྒྱབ་འགལ་ནང་ལ་འོ་དེ་ལི་གི་རྒྱ་གར་ནས་སྤྱན་དྲངས་ནི་རེད་རྫོ་ནི་དེ་ནས་ས་ཀི་ར་སངས་རྒྱས་ཀྱི་སྐུ་དཔེ་ངོ་མཚར་པོ་ཅན་དང་། དེ་ནས་དེ་མ་ཚད་ཅན་གྱི་གནམ་ལྕགས་ཀྱི་ཕུར་པ། དེ་མ་ཚད་ཅན་གྱི་ད་སྔ་ཚེ་ནས་དེ་དུས་ནས་སྐབས་དེ་དུས་བྲིས་ཤག་ཏོ་ལ་ཤོག་ནག་གསེར་རི་དང་མཐིང་ཤོག་གསེར་རི་དངུལ་རི་དེ་གའི་གི་དེ་ནས་མདོ་8000་པ་ཨན་ཅང་འདྲ། དེ་ནས་ད་ང་ཚོ་གི་རྫོགས་དགོས་ན་ཐར་མདོ། འོ་དེ་འདྲ་བཞིན་ཅན་གྱི་དེ་ནས་ཨེ་རེད་བདེ་སྨོན་གི་ད། གོས་ཆེན་སྟེང་ལ་ད་ཚེམ་དྲུབ་བའི་ཤ་ལ་ཡི་གེ་དེ་དཀར་སེར་དམར་ལྗང་གི་ད་དེ་འདྲ་རིག་མ་མྱོང་རྫོ་ནི་ད་ར་རྒྱུ་དེ་འདྲ་འོས་རྒྱུ་དེ་དང་གཅིག་གཉིས་ནས་དེ་ནས་འགོག་ཚང་གི་ཅ་ལག་གཙོ་བོ་དེ་དེ་ནས་སྒྲོལ་མ་གི་གསུང་བཟང་མ། དེ་ནས་སྨྲི་ཏི་གི་སཱཙྪ། དེ་འདྲ་བཞིན་ཅན་དེ་དེ་ནས་ཁོང་རྣམ་ཚང་གི་ཐུགས་དམ་རྟེན་རེད་རྫོ་ནི་ར་ལོ་སྟོན་པ་རྒྱལ་མཚན་གི་དེ་ནས། ཚ་ཚ་དཔེ། འདྲ་མིན་སྣ་ཚོགས་དཔེར་ན་གྲུ་བཞི་རེད་གསུངས་པ་དང་། སྒོར་སྒོར་རེད་གསུངས་པ་ཚ་ཚ་རེ་རེ་ལ་ཡང་། རྒྱ་མ་30 34 35 32 28གི་སུ་ཅན། དེ་ནས་ཚ་ཆ་སྔ་ཚེ་ནས་ཡོད་ཡིན་པ་དེ་འདྲ་མ་སུ་ལ་ད་དེ་ནས་དེ་འདྲ་ཐོག་སོང་དེ་འདྲ་མང་པོ་ཅིག་ད་ད་ལྟ་ཡང་གནས་སྡོད་པ་དེ་འདྲ་གི་རི་ངོས་ཀྱི་སྟེང་ནས་དཔེ་མ་སྲིད་སོང་ལ་འཛམ་གླིང་འདི་ནའང་ཤིན་ཏུ་དཀོན་པ། དེ་ནས་ད་ད་ལྟ་སྐབས་དེ་ལ་དེ་གའི་མཐོང་རྒྱུ་ཡོད་པ་ནི་དཔེ་མ་སྲིད་སོང་རེད་ད་བསམ་རྒྱུ་ལ་དུ་རུ་ད་དེ་ནས་ལ་ལ་ནི་ར་ལོ་སྟོན་པ་རྒྱལ་མཚན་གྱི་ཆབ་ལྷམ་ཡིན་ཀྱང་འདྲ། འོ་གུ་རུ་གི་ཆབ་ལྷམ་ཡིན་ཀྱང་འདྲ། ཁོང་རྣམ་ཚང་ལ་ད་ཆོས་གོས་ཀརྨ་པ་དུས་གསུམ་མཁྱེན་པ་གི་ཆོས་གོས་ཡིན་ཀྱང་འདྲ། དེ་འདྲ་བཞིན་ཅན་གྱི་ཉར་ཚགས་ཐོབ་བསྡད་པ་གི་དེ་ནི་ཅ་ལག་དཔེ་མང་པོ་ཅིག་ད་ལྟ་མ་རེད་སྐོར་དུ་དེ་ནི་ང་ཚོའི་མིག་ལམ་དུ་སོག་གི་མཇལ་ན་མཇལ་ཆོག་ཆོག་ཅིག་ད་བཞུགས་པ་རེད། དེ་ནི་ད་ལྟ་ད་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ད་ཁུལ་ཐོག་ལ་དེ་ནས་ཁོང་ཚང་གི་རྟེན་མཛོད་ཁང་དུ་ཕབ་ནས་ད་ལྟ་བཞུགས་སྡོད་རེད་དེ། དེ་ནས་ཅ་ལག་མང་ཆེ་བ་དེ་རྟེན་མཛོད་ཁང་ནང་ལ་སར་འདྲེན་མ་ཐུབ་ནས་ད་ལྟ་ཁོང་ཚང་གི་ཁྱིམ་ཚང་ལ་ཉར་ར་ཟེར་ནས་བསྡད་སྡོད་པ་ད་དེ་འདྲ་ཅིག་རེད་ཡོད་ལེ་རེད། རྩ་བའི་གསུང་ཡིག་གཉིས་པ་ལས། ཡུལ་ལ་གཡང་ཆགས་འགོག་གི་གདམས་པའི་མདོ། གནས་ལ་བྱིན་ཆགས་འགོག་གི་ཟངས་རི་མཁར། བྲག་དམར་ཙི་ཏའི་དབྱིབས་ཀྱི་ཨོ་རྒྱན་ཡུལ། འགོག་བཞུགས་ཚ་ལུའི་དབང་གི་ཕོ་བྲང་ནས། བདུད་རྩིའི་ལན་ཚྭའི་ཆུ་གཏེར་དར་གྱིས་འབབ། ངོ་མཚར་དགེ་བཅུ་ཚང་བ་ཉམས་དགའི་ལྗོངས་ཞེས་པ་དང་། དེ་བཞིན་དུ་ཡུལ་དངོས་སུ་འགོག་བཞུགས་དང་འགོག་མའི་མཚེར་ཆས། འགོག་མའི་ཐབ་རྡོ་སོགས་གནའ་ཤུལ་དང་། མ་ཡུམ་འགོག་བཟའི་འབྲི་མོའི་བཞོ་དབྱངས་སོགས་མདོར་ན། ནང་ཆེན་རྫོང་དུ་མ་ཡུམ་འགོག་བཟའ་དང་འབྲེལ་བའི་འཚོ་བ་དང་རིག་གནས་བརྗོད་མཐའ་བྲལ་བ་ཞིག་ཡོད། འོ་ན་མ་ཡུམ་འགོག་བཟའ་དེ་མི་ཡུལ་དུ་ཇི་འདྲ་བྱུང་བ་རེད་ཟེར་ན། འོ་ཡ། དེ་ནས་མ་ཡུམ་འགོག་བཟའ་དེ་དེ་དུས་ག་ནས་ད་འཁྲུངས་ལ་རེད། འཁྲུངས་ཡུལ་ཆུ་རུག་རེད། ཙིག་ཞུས་བཞག་ན། དེ་ནས་མཚོ་ནང་ལ་ད་ཀླུ་ཡུལ་ནས་ཨ་གདན་དྲངས་ལེན་ཇུས་ད་འདྲ་རེད་འདོད་ལ། དེ་ནས་ད་ཀླུ་ཡུལ་ལ་དེ་ནས་ནད་སྣ་མིན་སྣ་ཚོགས་དེ་ཕོག་འོ་མཛེ་ནད་དང་གློ་ནད་ལ་སོགས་པ་དེ་ཕོག་འོང་དུས། དེ་ནས་ད་དེ་ལ་ཕན་ལས་རག་གི་སྨན་པ་དང་ཅིག་བླ་མ་ལ་སོགས་པ་ཅིག་བྱིན་རླབས་ཆེ་བ་རིགས་ལྡན་དགོས་ད་ཟེར་ཡོང་དུས། དེ་ནས་ཆུ་དགོས་ད་ཟེར་ཀླུ་རྒྱལ་དང་ཀླུ་ཡི་རྒྱལ་འབངས་ཐམས་ཅད་ཚུར་རོགས་བསྡད་ན། དེ་ནས་ཁོ་ཚོ་གི་གྲོས་བྱས་ས་རེད། དེ་ནས་གྲོས་བྱས་ཡོང་དུས་དེ་ལ། དེ་ནས་གྲོས་ག་ནས་བབས་ལ་རེད་མཛད་བཞག་ན། དེ་ནས་གུ་རུ་པདྨ་འབྱུང་གནས་མཛད་ན་འདྲ། ཨོ་རྒྱན་རིན་པོ་ཆེ་མཛད་ན་འདྲ། དེ་ཀླུ་གཡོག་ལ་གདན་ཐོབ་དགོས་ད་མཛད་ན། དེ་ནས་ཁོ་ཚོ་གྲོས་རེད་ལ། དེ་ནས་དེ་བས་འོང་དུས་དེ་ལ། དེ་ནས་ཀླུ་གཡོག་ལ་གདན་འདྲེན་ན། ད་ཡང་ཀླུ་ཕྲུག་གསར་བ་འོད་ལྡན་དེ་དང་། ད་སུ་འགྲོ་ཀླུ་ཡི་ནང་ནས་མཛད་ཡོང་དུས་ཀླུ་ཕྲུག་གསར་བ་འོད་ལྡན་དེ། དེ་ནས་གུ་རུ་པདྨ་འབྱུང་གནས་དེ་ཀླུ་གཡོག་ལ་གདན་ནས་འགྲོ་དགོས་ལ། དེ་ནས་ཀླུ་མང་ཆེ་བ་ད་ཨ་རོ་རེད། ལ་ལ་ནི་ཁ་གྲག་རྒྱུ་མེད་ལྐུགས་པ། ལ་ལ་ནི་ཞ་བོ། ལ་ལ་ནི་མཐུན་རྫས་ཟེར་ནས། དེ་ནས་ད་ལུས་པོ་ཐམས་ཅད་ཟངས་ཨ་རོ་རེད་འདུག་རེད། དེ་ནས་ཨེ་རེད་ལ་ཕན་ལས་རག་གི་བླ་མ་རག་མ་བསྟེན་ན། དེ་ནས་ང་ཚོ་ཀླུ་གཡོག་ལ་ད་ནད་ཆེན་པོ་ཞིག་ཐེབས་ཉེན་རེད་ཟེར་ཡོང་རེད། ད་དེ་སྐབས་དེ་ལ་དེ་ནས་གུ་རུ་པདྨ་འབྱུང་གནས་དེ་ཀླུ་གཡོག་ལ་གདན་དྲངས། དེ་ནས་དུ་རུ་ཟེར་ཡོང་དུས། དེ་ནས་ཀླུ་གཡོག་ལ་ཁྲུས་ཟེར་དུ་རུ་ཟེར་ཡོང་རེད། ཞ་བོ་ཐམས་ཅད་ཞ་ཧྲང་། རྨ་མཛེ་ཁུ་དལ་ཐམས་ཅད་རྨ་དྲག་དེ་ནས་ལྐུགས་པ་ཐམས་ཅད་ལྐུགས་སངས། ད་དུ་རུ་རེད་ཡོང་དུས། དེ་ནས་ཀླུ་གི་ད་ཆུ་དགོས་ན་ཀླུ་རྒྱལ་གི་དེ་ནས་གུ་རུ་རིན་པོ་ཆེ་ལ་ཁྱེད་ལ་འབུལ་རྒྱུ་ཡིན། ད་སྙིང་ཐག་པ་ནས་ཁྱེད་ཀྱི་ག་གེ་དགོས་ན་གསུང་རོགས་གྱིས། ཆེན་པོ་ཅིག་འབུལ་རྒྱུ་འོ། དེ་གའི་ཚང་མ་འབུལ་ལ་ཡིན་གསུངས་དུས། དེ་ཁོ་ལ་གཞན་ཅི་ཡང་མི་དགོས། ང་ལ་དགོས་རྒྱུ་ནི་དེ་ནས་ད་ང་ཚང་ཀླུ་མོ་ཡར་དགའ་མཛེས་ལྡན། ད་དེ་རིང་ཀླུ་མོ་ཡར་དགའ་མཛེས་ལྡན་ཚོ་ད་ལས་ང་ཀའི་བ་ཡོ་མི་ཡོར་ལ་སོང་ཚར་རུ། དེ་ནས་མ་ཡོམ་མགོ་ཟ་ཚོ་ད་ལས་མགོ་ཟ་ཚོ་རྒྱུ་དེ་མགོ་ཡོར་ལ་སེ་ཚར་རུ། མགོ་གི་ཡོར་དེ་ནས་མྱིང་བཏགས་འོང་དུས་མགོ་ཟ་ཚོ་ད་ལ་རེད། དེ་ནས་དེ་མ་ཡིན་གི་ང་མི་ནི་ད་ད་ཧྲ་དེ་འདྲ་བཏགས་འོང་དུས་དེ་ལ། དེ་ནས་ད་དེ་ལ་སོང་ཟེར་འོང་རུ། དེ་ནས་དེ་ལ་རྒྱུ་ཅ་ལག་ཆ་གོ་ཁྱེད་ལ་མ་དགོས་ན་ཁོང་ལ་དེ་མིན་པ་མི་དགོས་གསུངས་ན་གུ་རུ་རིན་པོ་ཆེ་གི། དེ་ནས་ཁྱེད་ལ་དེ་མིན་མ་དགོས་ན་ངེད་ཚང་བུ་མོ་ལ་རྫོང་སྒར་ཅིག་དགོས་རྒྱུ་རེད། དེ་མེད་ན་ཐབས་ལ་མ་རེད་ཟེར་འོང་དུས། དེ་ནས་ཆི་དགོས་རྒྱུ་རེད་ཟེར་འོང་དུས། ཀླུ་འབུམ་པོ་རུ་12་གསེར་གྱི་ཤཱཀྱ་ཐུབ་པ། དུང་གི་སྤྱན་རས་གཟིགས་དབང་། གཟི་ཡི་ཨོ་ཡོ་གཟུགས་ཤེས། ཀླུ་འབུམ་པོ་རུ་12་དེ་ལ་སོགས་པ་ཅན་གྱི་དེ་ནས་ད་སེ་ཆེན་ཉི་མ་འབྲུག་སྒྲ་ད་དེ་གའི་གཙོ་བོ་བས་ཤ་ལི་དེ། དེ་ནས་ད་ཀླུ་མོ་ལ་རྫོང་ད་ལ་དེ་འབུལ་ལ་ཡིན་ཟེར་འོང་དུས། དེ་ནས་ད་དུ་ཕུལ་ཚར་རུ། དེ་ནས་དེ་ང་ཚོ་ད་བ་མི་ཡོར་ལ་སླེབས། ཀླུ་ནད་ཐམས་ཅད་སངས་གྲོལ་དུ་རུ་རེད་ཡོང་དུས། ཉིན་མཚན་ཉིན་གྱི་ཐོག་ལ་དེ་ནས་དེ་རིང་གནམ་ཡག་པོ་འཇའ་ཤར་པོ་ད་དེ་འདྲ་ཅིག་རེད་ད། དེ་ནས་ཨེ་རེད་ད་ཅི་ཡིན་ན། ད་ཡག་པོ་ཅིག་ཡིན་ན་སྡུག་པོ་ཅིག་ཡིན། དེ་ནས་ང་རང་ཚོ་ལ་བུ་བུ་མོ་ནི་ཆུ་འཁྲུངས་རྒྱུ་མེད། དེ་རིང་སེམས་པ་དགའ་པོ་རེད་ད། ར་ལོ་སྟོན་པ་རྒྱལ་མཚན་གྱིས་ད་དེ་འདྲ་གསུངས་རེད། དེ་ནས་དེ་འདྲ་གསུངས་སྐབས་དེ་ལ་དེ་ནས་ད་ཀླུ་རྒྱལ་ལ་དེ་ནས་བུ་མོ་རེད། དེ་ནས་ཁོང་ཚང་སྒོ་ཧ་ལ་ནམ་མཁའ་ནང་ནས་སར་ཞལ་ཡོང་དུས་དེ་ལ། དེ་ནས་མཛོ་མོ་དེ་ལ་ད་ཁྲག་ས་གི་འབུམ་ཆ་12་བསྐོས། ཨོ་དེ་ནས་ད་གསེར་གྱི་ཤཱཀྱ་ཐུབ་པ། དུང་གི་ད་སྤྱན་རས་གཟིགས་དབང་། གཡུ་ཡི་སྒྲོལ་མ་སྔོན་མོ། དེ་གའི་ལ་སོགས་པ་ཅན། དེ་ནས་ད་དེ་ན་དེར་ཡོང་རེད། དེ་ནས་ར་ལོ་སྟོན་པ་རྒྱལ་མཚན་ཚང་གི་དེ་བུ་མོ་དེ་ཉར་ཚགས་ཟེར། དེ་ནས་ཁོང་ཚང་གི་བུ་མོ་ཟེར་འོང་དུས་དེ་ལ་ཀླུ་མོ་ཡར་དགའ་མཛེས་ལྡན་དེ་ལ་ད་མྱིང་བཏགས་འོང་དུས་དེ་ལ་མགོ་ཟ་ལྷ་མོ། ད་ནི་མགོ་ལ་ས་ཡོང་ལ་དེ་སྐབས་དེ་ལ་དེ་ནས་མགོ་ཟ་ལྷ་མོ་ཟེར་ནས་དེ་མིང་དེ་ད་དོན་དང་མཚུངས་ནས་དེ་ན་བཏགས་ཚར་ཡོད། དེ་ནས་འགོག་ཚང་གི་བུ་མོ་ལྟ་བུ་བས་ནས་གསོ་སྐྱོང་ཟེར་ད་དུ་རུ་ཟེར་ནས། དེ་ནས་རྒྱུ་ཅ་ལག་དེ་གཏེར་ཁ་ཡོངས་རྫོགས་དེ་ཁོང་ཚང་གི་ནང་རྟེན་ཟེར་ནས་དེ་ནས་ད་དུ་རུ་བུ་བཞུགས་བསྡད་ལ་རེད། དེ་ནས་ར་ལོ་སྟོན་པ་རྒྱལ་མཚན་ཚང་དེ་ནས་མགོ་གཞུང་ལ་མགོ་ཉི་ཟླ་སུམ་མདོ་ལ་དེ་ནས་མཁར་བརྒྱབ་བཞུགས་བསྡད་པ་དེའི་སྐབས་དེ་ལ། དེ་ནས་ཁོང་ཚང་གི་དེ་ནས་སྒྲུབ་རྒྱུ་གཙོ་བོ་དེ་ནི་གུ་རུ་གི་གཏེར་ཆོས་དང་གུ་རུ་གི་ཆོས་དེ་རྐྱང་རྐྱང་སྒྲུབ། ད་དེ་གུ་རུ་ལ་མཆོག་དུ་རུ་ཟེར་འདུག་རེད། དེ་ནས་ད་དེ་ན་ཁོང་ཚང་ལ་ད་གེ་སར་དེ་འཁྲུངས་དགོས་ན། དེ་ནས་ད་ར་ལོ་སྟོན་པ་རྒྱལ་མཚན་དེ་ཁེ་དེ་ནས་ད་ཁྱིམ་གྱི་དེ་ལ་རྒྱུ་ཡོད་རྒྱུ་དང་གཅིག། གཉིས་ནས་ཆོས་ལ་དད་པ་ཆེ་རྒྱུ། གསུམ་ནས་དེ་ནས་ད་སྔ་ཚིག་ལུང་བསྟན་ཡོད་རྒྱུ། མ་ཡི་འགོག་བཟའ་མི་ཡུལ་དུ་ཡོང་བའི་སྐོར་གླིང་སྒྲུང་ནང་བཤད་པ་ལྟར་ན། དུས་གང་ཞིག་ལ་ཀླུ་ཡུལ་དུ་ནད་ཡམས་བྱུང་ནས་ཀླུ་ཡི་རིགས་ལ་དཀའ་ཁག་ཆེན་པོ་ཐུག་པར། སློབ་དཔོན་པདྨ་འབྱུང་གནས་ཀླུ་ཡུལ་དུ་ཕེབས་ཏེ་ཀླུ་རྣམས་ནད་ལས་གྲོལ་བར་གནང་བས། ཀླུ་རྒྱལ་གྱིས་དེའི་དྲིན་དུ་ཀླུ་འབུམ་པོ་ཏི་12་དང་གསེར་གྱི་ཤཱཀྱ་ཐུབ་པ། དུང་གི་སྤྱན་རས་གཟིགས། ཀླུ་མོ་ཡར་དགའ་མཛེས་ལྡན་ཞེས་མ་ཡི་འགོག་བཟའ་སོགས་སློབ་དཔོན་རིན་པོ་ཆེ་ལ་ཕུལ་བ་རེད་ཟེར་སྲོལ་ཡོད། ཨོ་ནང་ཆེན་ལ་སྒོམ་སྡེ་ནང་ཆེན་ཞུ་དགོས་ཀྱི་རྒྱུ་མཚན་ཟེར་དུས། དེ་ལ་འགྲོ་མགོན་ཏི་ཤྲི་རས་པ། དེ་ནས་ང་ཚོ་འདི་ན་ཕེབས་ན་དེ་ནས་མི་སྐྱ་ཕོ་མོ་སེར་མོ་འོད་ཟེར།